ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་གུང་དཀར་ཆོས་སྡེ་རྔ་འཆམ་གྱི་བྱུང་རིམ་དང་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་འབྲེལ་བའི་སྐོར། སློབ་དཔོན་འཇམ་དཔལ་དགའ་བ་ལགས་དང་ད་ག་ནང་བཞིན་ཆོས་རྒྱལ་ལགས་གཉིས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་དུས་ཚོད་བཏོན་གནང་བྱས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་བརྙན་འཇུག་ཁང་དུ་ཕེབས་པ་འདི་ལ་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐོག་མ་དེ་སློབ་དཔོན་འཇམ་དཔལ་དགའ་བ་ལགས་བཀའ་འདྲི་ཞུ་ཡ་འདི། བོད་ལ་ཡ་ད་ཅིག་ང་ཚོ་གར་འཆམ་ཟེར་ཡ་འདི་ཐོག་མ་དར་ཚུལ་དང་འདིའི་སྤྱི་ཡོངས་ཀྱི་ངོ་སྤྲོད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་སྤྱིར་བཏང་བོད་ནང་ལོགས་ཡ་གར་འཆམ་དར་ཚུལ་དེ་ལ་ཡ་ཨ་ནི་སྔ་དར་དང་ཕྱི་དར་འདྲ་པོ་ཅིག་གཉིས་འདྲ་པོ་ཅིག་འདྲ་པོ་ཅིག་ཡོད་ན། བསྟན་པ་སྔ་དར་སྐབས་ལ་ཐོག་མར་ད་ལྟ་དར་ཡས་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་ཨ་ནི་སློབ་དཔོན་པདྨ་འབྱུང་གནས་རྒྱ་གར་ནས་གདན་འདྲེན་ཞུས་པའི་རྗེས་ལ་ཡ་ང་ཚོ་དགོན་པའི་ཐོག་མ་བསམ་ཡས་དགོན་པ་ཕྱག་བཏབ་པའི་སྐབས་ལ་ཡ་ཨ་ནི་དེ་ས་འདུལ་གནང་ཡ་དང་ཨ་ནི་བསིལ་གནོན་བཅས་ཆེད་དུ་ཡ་འཆམ་ཐོག་མ་འཁྲབ་གནང་བ་དེ་བོད་ཀྱི་སྤྱིར་བཏང་ནང་པའི་ཨ་ནི་བོད་ཀྱི་ནང་བསྟན་གྱི་དེ་འཆམ་ཐོག་མ་དེ་འདི་ཆགས་བསྡད་ཤག་དེ་ནས་བརྒྱུད་པའི་ཨ་ནི་སྔ་འགྱུར་རྙིང་མའི་ལུགས་ཀྱི་འཆམ་གྱི་གར་འཆམ་གྱི་བྱུང་རིམ་ཅིག་བྱས། ཨ་ནི་ད་དེ་མ་ཡིན་པ་ད་ང་ཚོ་སྤྱིར་བཏང་འཆམ་འདི་ད་བོན་གྱི་ལུགས་ལ་ཆ་བཞག་ན་འདི་སྔོན་ལ་ཡང་ཡོད་པའི་ཨ་ནི་གསུང་སྲོལ་ཅིག་ཡང་འདི་བྱས་འདི་ང་ཚོ་ད་དམིགས་བསལ་ག་ཚོད་འདི་ང་ལ་དམིགས་བསལ་ང་ཚོ་རྟོག་ཞིབ་རེ་གལ་ཆེ་མེད། ཡིན་པ་ཡིན་ནའི་དང་པོ་འདི་བསམ་ཡས་ནས་དར་བ་འདི་ཅིག་རེད། དེ་ནས་ཡང་འདི་ཕྱི་ལ་ཡ་བསྟན་པ་ཕྱི་དར་སྐབས་ལ་ཡ་ཨ་ནི་འཆམ་གྱི་དར་ཚུལ་འདི་བུ་སྟོན་རིན་པོ་ཆེ་དང་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཁོང་རྣམ་གཉིས་སྤྱིར་བཏང་དུས་མཉམ་རེད། ཁོང་གཉིས་ཀྱི་སྐབས་ལ་ཨ་ནི་ཞྭ་ལུ་བརྒྱུད་པའི་ཨ་ནི་འཆམ་གྱི་ཕྱག་སྲོལ་གཅིག་དང་ཨ་ནི་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་དགོངས་གཞི་གཞིར་བཟུང་བྱས་ནས་ཨ་ནི་འཆམ་གྱི་ལུགས་སྲོལ་གཅིག་ས་སྐྱའི་འཆམ་གྱི་ལུགས་སྲོལ་དུ་བྱས་ནས་ཨ་ནི་བོད་ལ་སྤྱིར་བཏང་གི་འཆམ་གྱི་དར་ཚུལ་རབ་དེ་འདྲ་ཅིག་རེད་ཤག་ལགས། ཨ་ནི་གུང་དཀར་ཆོས་སྡེ་རང་གི་ཡང་དམིགས་བསལ་གྱི་ད་ཅིག་གར་འཆམ་རེད་རྔ་འཆམ་རེད་ད་མི་འདྲ་འདྲ་བོ་ག་རེ་ཡོད་རེད། སྤྱིར་བཏང་ད་ལྟ་གུང་དཀར་ལུགས་ཀྱི་ད་ལྟ་དེ་འཆམ་གྱི་ལུགས་དཔེ་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ནས་ཡང་སྤྱིར་བཏང་གུང་དཀར་ལབ་དུས་ཙམ་པ་ཨ་ནི་གུང་དཀར་ཆོས་སྡེ། གུང་དཀར་ཆོས་སྡེ་འདི་ཨ་ནི་ཐོག་མ་ཕྱག་བཏབ་མཁན་ཨ་ནི་ད་ལྟ་ཀུན་མཁྱེན་རྡོ་རྗེ་གདན་ཀུན་དགའ་རྣམ་རྒྱལ་ཞུ་དགོས་རེད། ཨ་ནི་མཚན་གཞན་དག་ཅིག་ནས་གསང་སྔགས་སྒོ་ནས་ཆ་བཞག་པ་ཡིན་པ་ཡིན་ན་ཙོང་པ་ཀུན་དགའ་རྣམ་རྒྱལ་ཞུ་དགོས་རེད། ཁོང་གིས་1464ལོ་ལ་ཡ་ཕྱག་བཏབ་པའི་གུང་དཀར་ཆོས་སྡེ་དགོན་པ་ཐོག་མ་ཕྱག་བཏབ་གནང་བ་རེད། དེ་ཕྱག་བཏབ་པའི་རྗེས་ལ་ཡ་ཨ་ནི་ཁོང་གིས་ཨ་ནི་གར་འཆམ་རིགས་མང་པོ་ཞེ་པོ་ཅིག་གི་ཨ་ནི་གསར་གཏོད་གནང་། ཨ་ནི་དེ་འདྲས་ཅིག་གི་སྲོལ་རྒྱུན་གྱི་ད་ལྟ་གར་འཆམ་གྱི་ལུགས་ལ་ཡང་གུང་དཀར་ལུགས་ཀྱི་འཆམ་དེ་གར་འཆམ་དེ་འདྲས་གསུང་སྲོལ་ཡོད་རེད། སྤྱིར་བཏང་གུང་དཀར་ལུགས་ལབ་དུས་ཙམ་པ་ས་སྐྱ་པའི་ནང་ལོགས་ནས་ཡ་ས་སྐྱ་པའི་རྗེ་བཙུན་གོང་མ་རྣམ་ལྔ་བྱོན་པའི་རྗེས་ལ་ཡ་ཨ་ནི་བླ་མ་དམ་པའི་རྗེས་ལ་ཨ་ནི་གངས་ཅན་མཛེས་པའི་རྒྱན་དགུ་ཟེར་གི་ས་སྐྱ་པའི་སྤྱིར་བཏང་མཁས་པ་རྣམ་པ་དགུ་ཅིག་བགྲང་སྲོལ་ཡོད་རེད། དེའི་ནང་ལོགས་ནས་ཡ་སྔགས་ལ་མཁས་པ་ངོར་འཛོམས་ཚར་གསུམ་ཟེར་ནང་གི་ཨ་ནི་ཙོང་པ་ཀུན་དགའ་རྣམ་རྒྱལ་ཞུ་མཁན་དེ་ཡང་ད་ལྟ་དགོན་པ་ཕྱག་བཏབ་མཁན་དེ་ག་རང་རེད། ད་དེའི་ཨ་ནི་ག་རེ་ལམ་སྲོལ་ཨ་ནི་ལུགས་སྲོལ་ཅིག་ལ་ཨ་ནི་གུང་དཀར་ལུགས་ཀྱི་ཨ་ནི་འཆམ། གུང་དཀར་ལུགས་ཀྱི་ལྟ་གྲུབ། གུང་དཀར་ལུགས་ཀྱི་ཨ་ནི་ཕྱག་སྲོལ་དེ་འདྲས་ཨ་ནི་བཞུགས་སུ་ཡོད་རེད། ལགས། ཨ་ནི་ད་ལྟ་སྤྱིར་བཏང་ད་ལྟ་ད་ཅིག་གུང་དཀར་ལུགས་ཀྱི་ད་རྔ་འཆམ་དེ་ལ་ཡ་ཅིག་འཁྲབ་སྲོལ་དང་དེ་འདྲས་མ་འདྲ་འདྲ་བོ་ག་རེ་ཡོད་རེད། ད་གཞུང་མ་འདྲ་དེ་འདྲས་ཡོད་རེད། འཁྲབ་སྟངས་མ་འདྲ་ག་རེ་ཡོད་རེད། སྤྱིར་བཏང་དེ་ད་གུང་དཀར་རྔ་འཆམ་ལབ་དུས་ཙམ་པ་གཞི་རྩའི་རྔ་འཆམ་ལ་རིགས་གཉིས་འདྲ་བོ་ཞིག་ཡོད་རེད། གུང་དཀར་ལ་ག་ཟེར་ན་གུང་དཀར་རྔ་ཆེན་གྱི་འཆམ་གཅིག་དང་གུང་དཀར་རྔ་ཕྲན་གྱི་འཆམ་ཟེར་འཆམ་རིགས་གཉིས་བྱས། དེ་ནས་ཡ་ཨ་ནི་གུང་དཀར་ད་ལྟ་སྤྱི་ཚོགས་ནང་ལོགས་ཡ་ཡོངས་གྲགས་ཆེ་གི་གུང་དཀར་རྔ་འཆམ་ཟེར་གི་སྐད་གྲགས་ཆེན་པོ་འདི་གུང་དཀར་རྔ་ཆེན་ཟེར་གི་ད་དགེ་འདུན་པ་དེ་ཚོ་ཡ་ཕྱག་རྔ་དཔེ་ཆེན་པོ་ཅིག་ཨ་ནི་རྒྱབ་ལ་ཁུར་གནང་བྱས། ཨ་ནི་ད་ག་ཟེར་དགོས་རེད། བཀོད་པ་དེ་འདབ་ཏོག་གི་རྣམ་པའི་ཚུལ་དུ་འདི་འདྲ་བྱས་ཏེ་ཨ་ནི་ག་རེ་བྱེད་དགོས་ཚུལ་བྱེད། ལྷག་པར་དུ་རྔ་འཁྲབ་དུས་ཙམ་པ་ཡ་ཨ་ནི་ཡིན་རྒྱུ་ལག་པ་གཡས་དང་གཡོན་གཉིས་ཀ་གིས་རྔ་རྡུང་ཡས་ལུགས་སྲོལ་ཡོད་རེད་དེ། ད་རྔ་རྡུང་ས་དེ་ལག་པ་གཡོན་ཕྱོགས་གཡོན་ཁོ་ན་ལ་རྡུང་ཡས་ཀྱི་རྡུང་སྟངས་ཀྱི་ག་ཚོད་ད་འཆམ་འགྲོ་དུས་དམིགས་བསལ་ཅིག་ཡོད་རེད། གལ་སྲིད་རྔ་འཆམ་ཤེས་ཀྱི་མེད་པ་ཡིན་ན་ལག་པ་གཡས་པས་རྔ་ཏག་ཏག་རྡུང་ཐུབ་ཀྱི་རེད་དེ། ཡིན་པའི་ལག་པ་གཡོན་མ་དེ་རྔ་གཏན་ནས་རྡུང་མ་ཐུབ་པ་དེ་འདྲས་ཀྱི་ད་རྔ་འཆམ་ཁོ་རང་ཤེས་མ་ཤེས་དང་དེ་རྔ་འཆམ་ཁོ་ལ་དམིགས་བསལ་ཁྱད་ཆོས་དེ་འདྲས་རབ་གཅིག་བྱས། ལྷག་པར་དུ་ད་རྔ་འཆམ་ཁོ་རང་འཁྲབ་སྟངས་ལ་ཡ་ཨ་ནི་འཁྲབ་ཚུལ་ལུགས་མ་འདྲ་བ་ག་སྟངས་སྟབས་མ་འདྲ་བ་ཁ་ཤས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཨ་ནི་སྤྱན་འདྲེན་གྱི་དྲག་རྡུང་ཅིག་ཡོད་རེད། ཨ་ནི་ཞི་ཁྲོ་ཅིག་ཡོད་རེད། ཞི་ཁྲོ་ཟེར་དེ་ཨ་ནི་ནང་ཁྲོ་དང་ཕྱི་ཁྲོ་བྱས་ནས་བོད་ཟེར་གཅིག་བྱས། ཨ་ནི་རྡོ་རྗེ་འགྲོས་ཟེར་ཡང་ཕེབས་དུས་ཙམ་པ་དེ་འགྱིང་ཉམས་ཀྱི་སྒོ་ནས་རྣམ་པའི་སྒོ་ནས་ཨ་ནི་ཡང་འཆམ་འཁྲབ་དུས་ཙམ་པ་ཕེབས་སྟངས་ཀྱི་རིགས་ལ་ཨ་ནི་རྡོ་རྗེ་འགྲོས་ཞུ་གི་རེད། ཨ་ནི་དགུ་རྡུང་ཟེར་མཁན་གཅིག་ཡོད་རེད། ད་འདི་ཁོ་རང་འཁྲབ་སྟངས་མ་འདྲ་གི་གཅིག་རེད། དེ་ནས་ འདི་ཆ་ཚང་འཆམ་གྲུབ་པའི་ཆེད་ལ་ཡ་ཨ་ནི་དམིགས་བསལ་འདི་བཀྲ་ཤིས་འགྲོས་ཟེར་མཁན་ཅིག་འཁྲབ་སྟངས་མ་འདྲ་ཅིག་ཡོད་རེད། ད་བཀྲ་ཤིས་འགྲོས་ཟེར་མཁན་འདི་ལ་ཨ་ནི་ཡང་ནང་སྐོར་ཕྱི་སྐོར་བྱས་ཨ་ནི་ཤུགས་ཆེན་པོ་འཆམ་ན་ཡ་དེ་འདྲས་རེད་བྱས་ནས་ཨ་ནི་འཆམ་སྟངས་དེ་ཡང་ཨ་ནི་རྣམ་པ་མ་འདྲ་མཁན་དེ་ཁ་ཤས་ཅིག་ཡོད་རེད། དེ་རྔ་ཆེན་འདི་ད་རྔ་ཆུང་རྔ་ཆུང་ཙམ་ཡིན་ན་རྔ་ཕྲན་ཡང་མཚན་གཞན་དག་ཅིག་ལ་ཡ་གར་ཆུང་ཡང་ཞུ་གི་རེད། ད་དེ་གཙོ་རྒྱུད་རྡོ་རྗེ་གུར་ནས་ཀྱེ་རྡོ་རྗེ་རྒྱུད་རྡོ་རྗེ་གུར་ནས་གསུངས་པའི་ཨ་ནི་གླུ་མང་པོ་ཡོད་རེད། དཔེ་བྱས་ན་ཨ་ལ་ལ་ཨོ་ལ་ལ་ཨོ་དེ་འདྲས་ཟེར་ཛ་ཧོ་བ་མོ་ཟེར་དེ་འདྲས་ཀྱི་གླུ་དེ་ཚོ་ཨ་ནི་སྐྱོར་གི་སྐྱོར་གི་ལ་ཨ་ནི་དེ་ལག་པ་དང་རྐང་པ་གཉིས་ཀྱི་སྟངས་སྟབས་ཕྱག་རྒྱ་འདྲ་མ་འདྲ་བྱས་ནས་ཨ་ནི་འཁྲབ་ཡས་ཀྱི་ལུགས་སྲོལ་ཅིག་འདུག་བྱས་ནས་རྔ་ཆེན་དང་རྔ་ཆུང་ཟེར་ལབ་ནའི་རེད། ཨ་ནི་རྔ་འཆམ་དང་གར་ཆུང་ཟེར་ད་འཁྲབ་སྟངས་མ་འདྲ་བ་འདྲ་ར་ཞུ་རེད། ལགས། ད་ཆོས་རྒྱལ་ལགས་ཆ་མཚོན་པ་ཡིན་ན་59འི་གོང་ལ་ཡ་ད་ལྟ་གཅིག་གི་རྔ་འཆམ་འཁྲབ་མཁན་ནང་ལ་ཡ་འདུག་དངོས་སུ་འཁྲབ་སྟོན་གནང་མྱོང་བ་ཞིག་དེ་འདྲས་ཅིག་ཆགས་བསྡད་ཤག་འདི་སོང་ཙང་ད་ལྟ་སློབ་དཔོན་འཇམ་དཔལ་དགའ་བ་ལགས་ཀྱིས་གསུངས་པ་ནང་བཞིན་ད་འཁྲབ་སྟངས་མ་འདྲ་བ་རྔ་ཆེ་བ་དང་ཆུང་བ་ད་འདི་ལ་ཡ་གར་འཆམ་དང་ག་རེ་ད་ལྟ་རྔ་ཆེན་འཁྲབ་ཡས་སྦྱོར་བ་དེ་ག་རེ་ནང་མཉམ་ཞུགས་གནང་ཡོད་ན། ངས་ལོ་ཆུང་བའི་སྐབས་ལ་ད་ལྟ་གར་ཆུང་ནང་འདི་ལ་འཁྲབ་ཡོང་། ལགས་སོ། གར་ཆུང་རེད། ན། ད་དེའི་ནང་ལ་གར་ཆུང་ནང་འཁྲབ་ནས་ནི་མི་སྲིད་པའི་འདི་ཅིག་ཁྱེར་ཡ་དུ་སུ་འཇིགས་པོ་འཇིགས་པོ་ད་ཞེ་དྲག་ཞེ་དྲག་ཁྱེར་ཡོད་མ་རེད་བ། ང་ད་དུ་སུ་ཅི་ད་ཆ་ཚང་ཡོད་ཡོད་རེད་དེ། ལགས་སོ། རེད་བ་ལ་འཆམ་ད་ག་ནང་བཞིན་ཅིག་ད་ག་ཟེར་ཅིག་འཁྲབ་ཡ་མཉམ་དུ་འཁྲབ་ཡ་རེད། ངག་ནས་ཅིག་སྐྱོར་དགོས་ཡ་གི་ནང་དུ་སྐྱོར་རེད་དེ། ད་ག་ཟེར་བ་དེ་བྱེད་པ་མ་རེད། དེ་ངོ་མ་ལོ་ཆུང་ངུ་སྒང་ལ་གར་ཆུང་དེ་འཁྲབ་ཡོང་། མཚོན་བྱེད་སྲིད་པ། ལགས་ལགས། ད་དེ་ནས་བྱིས་པ་དེ་ལ་ལོ་ད་དེ་སླེབས་པའི་སྒང་20ཡར་ཟིན་པའི་ཁ་ཐུག་སྒང་ལ་དེ་ནས་རྔ་ཆེན་དེ་འཁྲབ་འཁྲབ། ད་རྔ་ཆེན་དེ་ལ་ད་ང་དངོས་གནས་རྔ་ཆེ་ཐག་ཆོད། དེ་དཔེ་དེ་གཞུང་འབྲེལ་ཐོག་ནས་མི་དཔེ་དེ་རྔ་པ་དུ་ཟེར་ད་ག་ཟེར་དེ་མ་རེད། ང་ཚོ་དེ་པགས་པ་ཁྲ་པོ་དེ་འདྲ་མ་རེད། པགས་པ་དེ་བྱེད་པོ་དེ་འདྲ་རྔ་ཆེན་བྱས་ནས་འོ་ད་དེ། བོད་ས་མ་ཤོར་གོང་ལོ་2 འཁྲབ་མྱོང་། འཁྲབ་ཉིན་དེ་ལ་མི་ཚེ་ཐག་རིང་བཀུག་འདུག་བ། ཚེ་ཐག་རིང་བཀུག་འདུག་ལགས། གང་ཡིན་ཟེར་ན་སྐུ་པ་དེ་སྒལ་པ་ཁྱེར་ནས་པའི་སྒལ་པ་ཁྱེར་ཁྱེར་ཁོ་ར་འཁྲབ་དགོས་འགྲོ་ལག་པ་རྡུང་དགོས་རེད། དེ་ནས་པ་ནི་འཁྲབ་འཁྲབ་དགོས་འགྲོ་མཚོན་བྱེད་སྲིད་པ་ནང་ལ་འཁྲབ་དགོས་འཁྲབ་དགོས་འགྲོ་བ་དེ་ཕོ་བྲང་བ་དེ་ཡོངས་རྫོགས་སྐོར་རྒྱག་དེ་ལ་པ་འཁྲབ་དགོས་འཁྲབ་དགོས་རེད་མ་གཏོགས་ད་ག་སེ་མ་འགྲོ་བ་ལ་འགྲོ་ཡ་ཅི་ཡོད་མ་རེད། དེ་འཁྲབ་སའི་དེ་བས་ཚོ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 ་རྒྱ་ཆེ་ས་ཆེ་ས་དང་མི་སེར་ཡང་གང་གོ་གོ་གོ་ཅིག་འཁྲབ་ནི་པ་ནི་འཁྲབ་དགོས་དེ་འདྲ་ད་གཙོ་ཆེ་ཤོས་དེ་མི་པ་རྩེ་ཕོ་བྲང་གི་འོག་དེ་རེད། དེ་རེད་དེ་མ་ཡིན་མི་ལྷ་ས་གཙུག་ལག་ཁང་ནས་ཐོན་ནས་བྱས་ནི་པ་ནི་མི་སེར་མི་སེར་མི་སེར་འཁྲབ་དགོས་དེ་འདྲ་ཡོད་རེད། ད་དེ་ཚོ་འོ་དེ་ཚོ་འཁྲབ་དགོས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 ་བྱས་ནི་གཞུག་གུ་ད་གང་ཅི། ཐག་ར་དེ་ཡག་པོ་ཅིག་སྐྱེལ་ཐུབ་འདུག་དེ་ལྷ་ཐག་སྐྱེལ་བའི་ཆེད་ལ་དེ་སང་ཉིན་ནས་ཡིན་འདུག་དེ་ལྟ་དུས་དང་འདུག་བ་ཅིག་གཟུགས་པོ་ལ་ཅིག་ཅིག་ཐག་པས་དེ་ནི་ལྟ་སུ་ཅིག་ ལྗིད་ཏིག་ཏིག་ལྗིད་ཏིག་ཏིག་བྱས་ནོ་མ་ཏན་ཏན་བྱས་ཏེ་བལྟས་དེ་དེ་འདྲ་དེ་བྱེད་རོགས་ཞུ་ཡོང་འདུག་བྱས་ནས་མི་ཅིག་སྐོར་སྐོར་དཀོན་མཆོག་གི་བཀའ་དྲིན་འདྲ་ཅིག་གི་དེ་འདྲ་དཔེ་ཁྲ་ཁུ་ཁྲ་ཁུ་མི་འདི་གྲ་མ་འགྲིག་གྲ་མ་ཞིབ་ནས་བྱུང་དེ་འདྲ་བྱུང་ལོ་རྒྱུས་ཧུར་ན་བྱུང་ཡོད་མ་རེད། སློབ་དཔོན་འཇམ་དཔལ་དགའ་བ་ལགས་ད་ལྟ་གུང་དཀར་རྔ་འཆམ་སྦྱོར་བར་རྔ་འཆམ་འདི་ད་ཅིག་དུས་ཚོད་རེད་ས་གནས་རེད་འདི་འདྲ་ལ་ཡ་འཁྲབ་སྟངས་འདྲ་བོ་ཅིག་ག་རེ་ག་རེ་ཡོད་རེད། ག་དུས་འཁྲབ་ཀྱི་རེད། ས་གནས་ག་པར་འཁྲབ་ན་ཡིན་ག་འདྲ་ཡོད། ལགས་སོ། འཁྲབ་ཡུལ་དུས་ཚོད་དང་འཁྲབ་ཡུལ་འདི་ད་རིགས་མ་འདྲ་ག་སྤྱིར་བཏང་རྡོག་རྡོག་བྱས་ན་གསུམ་རེ་ཡོད་རེད། གང་ཡིན་ཟེར་ན་དང་པོ་འདི་ཨ་ནི་ད་ལྟ་རྔ་ཆེན་ཁོ་རང་རྔ་ཆེན་ཚོད་བསྟོད་པོ་བསྟོད་ན་ད་རྒན་གྱི་གུང་དཀར་རྡོ་རྗེ་དང་གུང་དཀར་རྣམ་རྒྱལ་ཚོང་པ་གུང་དཀར་རྣམ་རྒྱལ་དེ་ཁོང་གིས་དེ་གུང་དཀར་ཆོས་སྡེ་ཕྱག་བཏབ་གནང་རོགས། ཕྱག་བཏབ་གནང་དུས་ཙམ་པ་ཨ་ནི་དགོན་པ་ཁོ་རང་གི་ཕྱག་མཛོད་ནང་ལོགས་ཡ་བོད་ཟླ་དང་པོའི་ཚེས་པ་15སངས་རྒྱས་ཀྱི་ཆོ་འཕྲུལ་བསྟན་པའི་དུས་ཆེན་ཁྱད་པར་ཅན་ཞིག་ད་འདི་ལ་ཨ་ནི་དེ་གུ་རུ་རིན་པོ་ཆེ་གདན་འདྲེན་ཞུས། འདིའི་མདུན་ལ་ཡ་མཆོད་པ་མང་པོ་བཤམས་པའི་བཤམས་ནས་ཨ་ནི་འདིའི་མདུན་ལ་ཨ་ནི་ད་ལྟ་གུང་དཀར་རྔ་ཆེན་འདི་ཆ་ཚང་འཁྲབ་ཡོད་པས་རྔ་ཆེན་དང་རྔ་ཆུང་གཉིས་ཀ་མཉམ་དུ་འཁྲབ་ཀྱི་རེད། ལགས། འདི་གཅིག་རེད། དེ་ནས་འཁྲབ་སྟངས་གཞན་དག་གཅིག་དེ་ཨ་ནི་ད་ལྟ་འཚོ་བྱེད་སེར་ཕྲེང་ལ་ཕེབས་ཡས་དེ་རེད། འཚོ་བྱེད་སེར་ཕྲེང་དེ་ད་ད་ལྟ་རྒྱལ་བ་ལྔ་པ་ཆེན་པོའི་དགོངས་རྫོགས་དུས་ཆེན་ཆེད་དུ་དེ་རེད། ད་ལྷ་སར་འཁྲབ་དགོས་རེད། དེ་བོད་ཟླ་2པའི་ཚེས་པ་30ལ་འཁྲབ་གནང་བ་རེད། ད་དེ་ཉི་མ་ད་ལྟ་ཆོས་ལ་གསུངས་པ་ནང་བཞིན་ཉི་མ་གང་འཁྲབ་དགོས་རེད་གསུངས་འདུག་ད་ད་ལྟ་གསུངས་སོང་ཞེ་པོ་ཅིག་སྐུ་ལས་ཡོད་རེད་གསུངས་འདུག་ང་དེ་གཅིག་རེད། དེ་ནས་དེ་མ་ཡིན་པ་གཞན་དག་གཅིག་དེ་ཨ་ནི་ས་སྐྱ་གོང་མ་རིམ་བྱོན་རེད། དེ་མ་ཡིན་པ་པཎ་ཆེན་རིན་པོ་ཆེ་ལ་སོགས་པ་ཨ་ནི་བོད་ཀྱི་བླ་ཆེན་རྣམ་པ་ཨ་ནི་ད་ཕེབས་བསུ་ཞུ་ཡས་ཀྱི་ཆེད་དུ་ཡང་འཁྲབ་ཡས་ཅིག་བྱས་འདུག་ཟེར། ད་འཁྲབ་སྟངས་དེ་མ་འདྲ་གི་འདི་འདྲ་གསུམ་འདྲ་བ་ཅིག་འཁྲབ་དགོས་རེད། ལགས། ད་ལྟ་སློབ་དཔོན་འཇམ་དཔལ་དགའ་བ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་ད་ཅིག་དུས་ཆེན་གལ་ཆེ་དཔེར་ན་འཚོ་བྱེད་སེར་ཕྲེང་ལ་སོགས་པ་ད་འདི་འདྲའི་གལ་ཆེ་འདི་འདྲའི་ཁ་ཐུག་ལ་ཡ་འཁྲབ་སྟོན་གནང་ཡོད་ས་རེད། ཆོས་རྒྱལ་ལགས་ད་ལྟ་འཚོ་བྱེད་སེར་ཕྲེང་འདི་འདྲའི་གི་སྐབས་ལ་ཡ་འཁྲབ་མྱོང་གནང་ཡོད་ན། ལོ་ད་ལོ་ཅིག་དང་པོ་དེ་འཁྲབ་ཐུབ་ན་ལོ་གཉིས་པོ་དེ་འཁྲབ་དགོས་ཡོད་དུས་ཚོད་དེ་ལ་ཡིན་ཅིག་འཁྲབ་ཡས་གོ་སྐབས་ཅིག་རག་བྱུང་། ལགས་སེ། དེ་འཁྲབ་པ་རེད། ལགས་སེ། དེ་ནི་དེའི་རྗེས་ཀྱི་ད་ང་རང་གོ་ཡ་ཐེངས་མ་གསུམ་པའི་ཁ་ཚ་ཐེངས་མ་གསུམ་པོ་དེ་རན་པའི་སྐབས་ད་གར་དེ་ནི་རྒྱ་མིས་དེ་ནི་བོད་ལ་དམ་དྲག་བྱས་ཏེ་འགོ་ཚུགས་སོང་། ལགས་ལགས། སྤྱིར་བཏང་རྔ་འཆམ་དེ་ཚོ་སྦྱང་བའི་ཁ་ཐུག་ལ་ཡ་ཅིག་དུས་ཡུན་རིང་ལོས་སྦྱང་དགོས་ཀྱི་ཡོད་རེད། དེ་ག་འདྲས་ཡོད་རེད། ད་སྦྱོང་བརྡར་གནང་ཡ་དེ་ཚོ། དེ་སྦྱང་ཡག་གི་དུས་ཚོད་ཅིག་ཡོད་རེད། ཚོགས་པས་གྲ་སྒྲིག་བྱེད་ཀྱི་རེད། ཚོགས་པས་ནི་འགན་འཁྱེར་མཁན་གྱི། ཁོང་ད་དེ་ད་སྦྱང་དགོས་རེད་ད་ཟེར། སྦྱང་ཡག་དུས་ཚོད་འདི་འདྲ་ཅིག་ལ་འདི་ཤོག་ཨ་ཟེར་བྱས་ནས་དེ་དགོན་པ་གྲྭ་ཚང་མི་ཆོས་རའི་ནང་དང་དུ་བ་ཅིག་ཡོད་རེད་པ། དེ་ཚན་ད་དེ་འདྲ་བའི་ས་ཆ་གུ་ཡངས་ས་ཅིག་ལ་དེ་འདྲ་དེ་བྱེད་ཀྱི་རེད། འོ་དེ་ཡང་སོ་སོ་དེ་བྱེད་དགོས་རེད། ལགས། ད་ཡིན་ནའི་གཞུང་གི་སང་ཉིན་ཚོང་ཆེན་ཟེར་བ་ཚོ་ཡིན་ནི་དེ་རིང་དེ་གཞུང་འབྲེལ་རང་གི་རྒྱུགས་སྤྲོད་ཅིག་གནང་གི་རེད་ཡ། མཆོད་རྫས་ཁང་ནང་ལ། ལགས། ཡོད་པ་ཡག་ག་འཁྲབ་དགོས་རེད་ཡ། ལགས། དེ་ཡིན་པ་དེ། ལགས་ལགས། ད་དེ་འཁྲབ་ནི་འཁྲབ་སྟངས་ཐུག་པ་དེ་ཡོད་པ་གཞུང་གི་བ་ནི་མཆོད་རྫས་ཀྱི་ཐོག་ལ་འགན་བཞེས་གནང་ཡག་གི་ཚོང་ཆེན་ཟེར་བ་འགན་བཞེས་གནང་བའི་སྐྱ་སེར་གཉིས་ཀྱི་རྩིས་སྤྲོད་དང་ཀྲུང་གོ་ཅན་ལ་ཚོགས་པ་འཁོར་ཡོད་རེད། ཁོ་ན་ཚོ་བ་ནི་འདུག་ཟེར་གི་རེད། ད་འཁྲབ་སྟངས་ཐོག་ཚོ་འཁྲབ་དགོས་ཡ་དེ་འདྲ་ཐུག་པ་དེ་འཁྲབ་ནས་ཟེར་ནས་དེ་ནས་འཁྲབ་ཐུག་པ་དེ་ཧྲ་ཏག་ཏག་ར་བ་ཡག་པོ་ཞིག་འདུག་ས། ད་འགྲིག་ཤག་ཡག་པོ་འདུག་ད་ཡག་པོ་འདུག་ད་ཟེར་བཀའ་གནང་དེ་ནས་འགྲིག་དེ་འདྲ་ཡིན་ད་ཡང་དེའི་སྐབས་དུ་ཏོག་ཙམ་འཁྲབ་སྟངས་ཡིན། གྲ་འགྲིག་པོ་རེད་ད་ཕུ་ཚོ། དཔུང་འགྲིག་པོ་རེད་ཡག་པོ་མ་བྱུང་ཡང་ཡིན་ན་མ་བཀའ་བཀྱོན་ཕེབས་ཡོད་ལ་ཡང་བསྐྱར་འགྲིག་མ་སོང་ཡང་བསྐྱར་ཅིག་འཁྲབ་རྒྱུ་རྒྱག་པ་ཡིན་ཟེར་དེ་འདྲ་བཀའ་ཕེབས་ཡོད་ཉེན་ཁ་ཡོད་རེད། ཡ་ལེ་མི་དགོས་འདི་འཁྲབ་སྟངས་འདི་མ་མཆོད་རྫས་ཁང་ཐོག་ཏུ་ལྷ་ས་གཙུག་ལག་ཁང་ད་ག་དེ་མཆོད་རྫས་བཞག་སའི་དེ་ཐོག་པ་དེར་འཁྲབ་དགོས་རེད། དེའི་ཚེ་དང་པོ་དེ་དེ་རེད། ད་རྒྱུགས་སྤྲོད་ཟེར་དང་པོ་དེ་རེད། རྔ་འཆམ་དང་དེ་ཚོའི་རིགས་དེ་ད་ཆོས་ཕྱོགས་ཀྱི་ཅིག་བྱེད་སྒོ་རེ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཡང་འདི་ཅིག་ཟློས་གར་བཟོ་འདྲ་ཅིག་ལ་ངོས་འཛིན་རེད། འདི་འཁྲབ་སྟངས་འདི་ག་རེ་ངོས་འཛིན་ག་འདྲས་གནང་གི་རེད། ལགས། ད་འདི་ད་ཆོས་ཕྱོགས་འབའ་ཞིག་རེད། གཙོ་བོ་འདི་ང་ཚོ་འདི་ག་འདྲ་རྔ་འཆམ་ལ་ད་གཉིས། རྔ་ཆེན་གྱི་འཆམ་དང་རྔ་ཆུང་འཆམ་གཉིས་ཡོད་དུས་ཙམ་པ། ད་ལྟ་ང་ཚོས་ཞིབ་འཇུག་བྱས་པའི་ནང་ལོགས་ལ་ཡ། ཨ་ནི། རྔ་ཆེན་འདི་ད་ལྟ་རྒྱུད་འདི་ནས་གསུངས་ཟེར་གི་རྒྱུད་འདི་ད་ལྟ་གཞུང་གསལ་པོ་ཞིག་ད་ལྟ་རྙེད་མ་སོང་། ད་ཞིབ་འཇུག་བྱས་པའི་ནང་ལོགས་ལ་ཡ། ཡིན་པ་ཡིན་ནའི་དེ་དང་ལྷན་ཅིག་ཏུ། རྟག་པར་འཁྲབ་ཡིན་པ་ལ། ཨ་ནི་འཁྲབ་མཁན་གྱི་མི་སྣ་ཡང་རྔ་ཆེན་ལ་16་ཡོད་རེད། དེ་ད་ལྟ་དེ་རྔ་ཕྲན་དེ་ལ་16་16་འཁྲབ་གནང་བ་རེད། དེ་རྔ་ཕྲན་དེ་ཨ་ནི་དཔལ་ཀྱེ་རྡོ་རྗེ་ཨ་ནི་རྡོ་རྗེ་གུར་ནང་ལོགས་ལ་དཔེ་གསལ་པོ་གསུངས་པ་དེ། དེ་འདྲ་དགོན་པ་ཕྱག་བཏབ་གནང་མཁན་གྱི་ཀུན་མཁྱེན་རྡོ་རྗེ་གདན་པས་དེ་གསུངས་ཡོད་རེད། ལགས་སེ། དེ་ཁུངས་ཡོད་རེད། བྱས་ཙང་དེ་གསུངས་ཙང་། རྔ་ཕྲན་དེ་རྒྱུད་ནས་གསུངས་པ་ཙང་ད་ང་ཚོ་རྔ་ཆེན་དེ་ཡང་ཕལ་ཆེར་ཀྱེ་རྡོ་རྗེ་རྒྱུད་ནས་གསུངས་ཡོད་ས་རེད་བསམ། ད་ང་ཚོ་དེ་ཞིབ་འཇུག་ཁང་ད་དེ་དེ་ཡོད། བྱས་ཙང་ལགས། སྤྱིར་བཏང་དེ་མདོ་རྒྱུད་ནས་གསུངས་པའི་གར་འཆམ་ཅིག་བྱས། ལགས། དེ་ཡང་མཆོད་པ་འབའ་ཞིག་ཆེད་དུ་གསུངས་ཡོད་གསུངས་པ། སྤྱིར་བཏང་གི་ནམ་རྒྱུན་གྱི་ལྟད་མོ་དང་ཅིག་ཟློས་གར་རིགས་འདི་དང་ཙམ་ཡིན་ན་མ་འདྲ་མཁན་ཞིག་ཡིན་པ་དེ་ཐག་ཆོད་རེད་ཤག་ལགས་ལགས། ཞུ་ཡོང་། ཨ་ནི་རྔ་འཆམ་དེ་ད་ལྟ་དཔེར་ན་ཅིག་ལུང་པ་བོད་ནང་གི་ས་ཁུལ་ཅིག་དར་ཁྱབ་ཆེ་ལོས་རེད། ཅིག་ག་པའི་ཕྱོགས་ལ་ཡང་དར་ཁྱབ་ཆེ་ཡོད་རེད། ཨ་ནི་ཆོས་སྡེ་གཞན་དག་དང་ཡང་གོང་དཀར་ཆོས་སྡེ་འབྲེལ་བ་ག་འདྲ་ཡོད་རེད། ཨ་ལས་འདི་ག་རེ་ཟ། སྤྱིར་བཏང་ད་ལྟ་རྔ་འཆམ་འདི་འདྲ་བ་ཡིན་ཟེར་ན་ཕལ་ཆེར་ང་ཚོ་ད་ལྟ་ཡིན་རྒྱུ་ང་ཚོ་དེ་གོང་དཀར་ད་ལྟ་ཆོས་སྡེ་དེ་ཟེར་མཁན་ད་ས་སྐྱ་པའི་ད་ས་སྐྱ་པ་སྤྱིར་བཏང་གི་ལུགས་བཞི་ཡོད་རེད་བ། ད་ས་སྐྱ་གཅིག་ཡོད་རེད། ཨ་ནི་ངོར་པ། ཨ་ནི་རྫོང་པ། ཚར་པ་ཟེར་མཁན་ས་སྐྱ་སྤྱིར་བཏང་གི་སྤྱི་ཚོགས་ས་སྐྱ་པའི་ལུགས་བཞི་གདན་ས་བཞི་བརྩི་གི་རེད། དེ་ནང་གི་རྫོང་པའི་གདན་ས་དེ་ད་ལྟ་གོང་དཀར་ཆོས་སྡེ་བརྩི་གི་ཡོད་རེད། དེའི་ཡན་ལག་ལ་ཡ་སྤྱིར་བཏང་གི་ད་ལྟ་དགོན་པ་མང་པོ་ཡོད་རེད་དེ། ཡོད་རེད་ལ། ཨ་ནི་དགོན་པ་གཞན་དག་གཞན་དག་ཚོ་ལ་སྤྱིར་བཏང་གོང་དཀར་ལུགས་ཀྱི་རྫོང་པའི་ལུགས་ཀྱི་ཨ་ནི་ཕྱག་ལེན་དང་གར་འཆམ་མང་པོ་ཞིག་དར་ཡོད་རེད། རྔ་འཆམ་འདི་ཡང་དེ་ཡན་ལག་དགོན་པ་ལ་རྩ་ནས་དར་མི་འདུག་གོང་དཀར་ཆོས་སྡེ་འབའ་ཞིག་མ་གཏོགས་གཞན་དག་རྩ་ནས་དར་མི་འདུག་དེ་མ་ཡིན་པའི་མགོན་པོའི་གུར་འཆམ་དང་གུར་མཚན་བརྒྱད་དང་དེ་གཞན་དག་གཞན་དག་དེ་ཚོ་ཡང་མདོ་དབུས་ཁམས་གསུམ་ལ་རེད། གཙང་ཕྱོགས་ལ་དར་ཡོད་རེད། ཨ་ནི་ཁམས་ཕྱོགས་ལ་ཡང་དར་ཡོད་རེད། ཨ་ནི་དབུས་ཕྱོགས་ལ་ཡིན་པ་ད་དབུས་ཕྱོགས་དགོན་པ་མང་པོ་ཨ་ནི་དར་ནས་འདི་ཡོད་རེད། ལགས་ལགས། ཆོས་རྒྱལ་ལགས། ཅིག་གི་བོད་ནང་གི་དེ་འདྲའི་གི་ཐུགས་མྱོང་རེ་གསོལ་གི་འདུག་ད་ཅིག་འཁྲབ་སྟོན་གནང་བ་མ་ཡིན་པའི་ཡང་ས་ཆ་གཞན་དག་ལ་ཡང་ཅིག་དེ་འདྲའི་འཁྲབ་པ་དང་དེ་འདྲའི་གི་གཟིགས་ཡོད་ན། ད་དེ་མི་སེམས་དང་སྤྱིར་བཏང་འདི་འདྲ་ཞིག་ལོ་རྒྱུས་ཅིག་ཡོང་གི་འདུག་ད་དུང་རྔ་ཆེན་དེ། རྔ་ཆེན་དེ་སྔོན་མ་ད་འདི་ས་སྐྱ། ད་དུས་མ་ལོག་གོང་ས་སྐྱ་གོང་མ་རིན་པོ་ཆེ་ལྷ་ས་ནས་མར་གོང་དཀར་ཆོས་སྡེ་ལ་ཡར་ཆིབས་བསྒྱུར་གནང་བ་ཡིན། ལགས། དེ་དུས་ཙང་ཡང་ཆིབས་བསྒྱུར་གནང་བའི་སྐབས་ལ་ཕེབས་བསུ་ལ་རྔ་འཆམ་འདི་ཅིག་འཁྲབ། རྔ་ཆེན་འཁྲབ་ནས་གདན་འདྲེན་ཞུས་ནས་ཕེབས་བསུ་ལ་ང་ཚོས་ཅིག་དུས་ཚོད་ཅིག་ལ་ཅིག་ལགས། ཅེས་ད་འདི་ས་སྐྱ་གོང་མ་རིན་པོ་ཆེ་སྐུ་གོང་མ་དེ། ལགས། ད་དེ་དུས་མ་ལོག་ཚར་གོང་ཚོ་བ་དེ་རེད། ཡིན་ནས་མར་བཀྲ་ཤིས་ལྷུན་པོ་ནས་མར་ སྐུ་མདུན་ལྷན་རྒྱས་ངོ་མ་ཅིག་མར་རྒྱ་ནག་ཆེ་ཆུང་ནས་གི་དེ་ཅིག་བྱུང་སོང་བ། གནས་ཚུལ་ཅིག་ཤར་སོང་བ། དེ་དུས་ཙང་ས་སྐྱའི་གོང་མ་རིན་པོ་ཆེ་ཡིན་ན་མར་ཕེབས་ཡས་དེ། ད་དུང་ལྕགས་ཟམ་ཆུ་བོ་རི་གི་སྐུ་སྐྱོབ་དེ་ནི་མར་ཕེབས་བསུ་འཁྱེར་གི་ཡོད་རེད། དེ་རྔ་འཆམ་དེ་འཁྲབ་ནས་གདན་འདྲེན་ཞུས་ནས་ཕེབས་བསུ་ཅིག་ཞུས་སོང་བ། དེ་འདྲ་ཅིག་ང་ཚོ་ལོ་ཚོད་སྒང་དེ་འདྲ་ཅིག་ཕེབས་བསུ་ཞུས་པ་ལ་རྔ་ཆེན་འཁྲབ་པ་དེ་ཅིག་མཇལ་མྱོང་། ལགས་སོ། དེ་ཡིན་དེ་ངས་ད་ནི་ཞུས་ཏེ། ལགས་སོ་ལགས་སོ། སློབ་དཔོན་འཇམ་དཔལ་དགའ་བ་ལགས། ད་ལྟ་དཔེར་ན་ད་རེས་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བ་དང་སྟབས་བསྟུན་བྱས་ནས་རེད་བ། ད་བོད་ཀྱི་ད་རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་ད་ཞིབ་འཇུག་གི་བགྲོ་གླེང་ཚོགས་འདུ་ཚོགས་ཤིང་། འདིའི་སྐབས་ལ་ཡ་སློབ་དཔོན་འཇམ་དཔལ་དགའ་བ་ལགས་ཀྱིས་ད་རྔ་འཆམ་གྱི་དང་འབྲེལ་བའི་སྐོར་ལ་ཡ་ཞིབ་འཇུག་གནང་བའི་གི་དེ་འདྲ་ཅིག་གསུང་བཤད་གནང་ཡ་དང་། ཅིག་སོ་སོའི་གི་ཉམས་བཞེས་འདི་གས་དེ་ད་རྒྱུ་ཆ་ག་རེ་གནང་ཡོད་འདི་གས་ཅིག་གནང་ཡོད་ས་རེད། དེ་སོང་ཙང་བཙན་བྱོལ་ནང་ལ་ཡ་ཚུར་འབྱོར་བྱས་ནས་རེད་བ། ད་ཅིག་རྔ་འཆམ་དེ་སླར་གསོ་གནང་ཡ་ཐོག་ལ་ཡ་ད་ཅིག་ཉམས་ཞིབ་རེད། སླར་གསོ་གནང་ཡ་ཕྱག་ལས་ག་རེ་ག་རེ་གནང་ཡོད། ཨ་ལས། སྤྱིར་བཏང་ད་རེས་ཟློས་གར་གྱི་ནང་ལ་ད་ལྟ་ཞིབ་འཇུག་དེ་ཞིག་བགྲོ་གླེང་ཞིག་ཚོགས་ཡོད་རེད། དེ་ནང་ལ་ངའི་བརྗོད་གཞི་དེ་གོང་ང་རྔ་འཆམ་དང་འབྲེལ་བའི་སྐོར་རེད། དེ་སྤྱིར་བཏང་དེ་ཡིན་དུས་ད་དེ་བརྗོད་གཞི་དེ་དང་འབྲེལ་དུས་ད་ང་ཚོ་གཙོ་བོ་དེ་ནི་རྔ་འཆམ་ཁོ་རང་གི་ཐོག་མའི་བརྒྱུད་རིམ་ག་འདྲས་བྱུང་འདུག་གས། ལྷག་པར་དེ་ཁུངས་ག་པར་གཏུགས་འདུག་གས། ནི་དེ་ཡང་ནི་ང་ཚོས་ད་ལྟ་ང་ཚོས་འདི་གང་ངའི་ཡིག་ཆའི་སྒང་བཞག་པ་དེ་ཞལ་རྒྱུན་ཙམ་མིན་བྱས་ནི་གཞུང་ལུགས་རང་ལ་གང་ཚོ་དེ་གཏུགས་ཡོད། དེ་གཅིག་རེད། ནི་ད་བསྐྱར་གསོ་བྱས་པའི་ནང་ལོགས་ཡ་སྤྱིར་བཏང་བསྐྱར་གསོ་ཨ་མ་དེ་59་འགོའི་སྐབས་ལ་ང་ཚོ་ད་བོད་ཧྲིལ་པོ་ནི་ད་རྒྱ་ནག་གི་དབང་སྒྱུར་བྱས་རེད། དེ་རྗེས་ལ་ཡ་བོད་ཀྱི་དགོན་སྡེ་རིག་གཞུང་ཆ་ཚང་མང་པོ་ཅིག་ནི་ག་ཟེར་དགོས་རེད། ད་རྩ་མེད་བཏང་པ་དང་གཏོར་བཤིག་བཏང་པ་ནང་ལོགས་ཡ་གོང་དཀར་ཆོས་སྡེ་དང་གོང་དཀར་ཆོས་སྡེ་ད་ཕྱག་བཞེས་མང་པོ་ཅིག་ཉམས་ཆག་ཕྱིན་ཡོད་རེད་པ། ལགས། དེ་ནས་ནི་ཕྱིན་པའི་རྗེས་ལ་1989 85་ལ་དགོན་པ་ཚུར་བསྐྱར་གསོ་ཐོབ། ལགས། ཨ་ནི་བསྐྱར་གསོ་ཐོབ་པའི་རྗེས་ལ་དགོན་པའི་དོན་དག་སྐུ་ཞབས་བགྲེས་པ་ཚོས་དུས་ཚོད་ཆ་ཚང་ནང་ལོགས་ཀྱི་ནང་རྟེན་ཨ་ནི་རིག་གཞུང་ཨ་ནི་ལྷག་པར་དུ་ད་རྔ་འཆམ་ཡན་ཆད་ནས་བསྐྱར་གསོ་གནང་ཡོད་རེད། དེ་བསྐྱར་གསོ་གནང་ནས་ལ་གནང་བའི་རྗེས་ལ་ཨ་ནི་དངོས་སུ་འཁྲབ་སྟོན་གནང་། ད་དེ་འདྲས་ཀྱི་འཁྲབ་སྟོན་གནང་བའི་རྗེས་ལ་ཡ་ཨ་ནི་བོད་ནས་ཨ་ནི་རྔ་འཆམ་མཁྱེན་མཁན་དེ་སྡེ་ཚན་གཅིག་ཚུར་རྒྱ་གར་ལ་ཕྱིན་ཕེབས་ཡོད་རེད། ད་ཁོ་ཚོ་བརྒྱུད་ནས་ཨ་ནི་རྒྱ་གར་ནང་ལོགས་ཡ་ཨ་ནི་རྔ་འཆམ་འཁྲབ་གནང་ཡ་རེད། ཨ་ནི་བྱེས་ཀྱི་མི་རབས་གསར་པ་གསར་པ་ལ་བསླབ་གནང་ཡ་རེད། ད་དེ་འདྲས་བྱས་ནས་ཨ་ནི་ལྷག་པར་དུ་བཙན་བྱོལ་ནང་ལོགས་ཡ་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་ཁག་ལ་བཅར་ཡོད་རེད། གོང་ས་མཆོག་སྐུ་མདུན་ལ་ཡ་དམིགས་བསལ་གཟིགས་འབུལ་མང་པོ་ཞུས་ཡོད་རེད། ལྷག་པར་དུ་ཞུ་བའི་སྐབས་ལ་དམིགས་བསལ་ཁྱད་ཆོས་གཅིག་དེ་གོང་ས་མཆོག་ནས་ཨ་ནི་ད་ལྟ་རྔ་འཆམ་འདི་བར་དུ་ལ་ཞེ་པོ་ཅིག་གི་ཐུགས་མཉེས་པོ་ཡོད་པ་དང་། གནའ་སྔ་མོ་ནས་ཐུགས་སྣང་ཞེ་པོ་ཡོད་པའི་དེ་གཅིག་གོང་ས་མཆོག་གིས་ད་ལྟ་རྔ་འཆམ་གཟིགས་རིམ་བཞིན་དུ་ཨ་ནི་རྔ་འཆམ་དང་འབྲེལ་བའི་བཀའ་སློབ་མང་པོ་གནང་ཡོད་རེད། དཔེ་ཆ་བཞག་ན་རྔ་འཆམ་འདི་ཨ་ནི་བལྟས་པའི་རྗེས་ལ་ཡང་ང་ཡར་ཕྱིན་ནས་མགོན་ཁང་གི་རྔ་ཕབ་ནས་ཨ་ནི་རྔ་རྒྱབ་པ་ཁུར། ཨ་ནི་ང་ལ་དངུལ་ཁུག་ཞིག་ཡོད། དངུལ་ཁུག་འདི་དུས་ག་རེ་ཆ་ཚང་སློག་པ་ཡིན་ན་ཁྱེད་རང་ཚོས་ད་ལྟ་གོན་ཡག་ཞྭ་མོ་འདི་དང་གཅིག་པ་འདྲ་པོ་ཆགས་ཀྱི་རེད། ངས་འདི་གོན་བྱས་ནས་རྔ་འཁྲབ་ཀྱི་ཡོད་ད། རྔ་ཆེན་འཁྲབ་ཀྱི་ཡོད་ད། དེ་འདྲས་བཀའ་གནང་ཡོད་རེད། དེ་མ་ཟད་ཨ་ནི་ད་ལྟ་རྔ་འཆམ་འདི་ཐོག་མ་འཁྲབ་ཙམ་པ་ཨ་ནི་ད་ཐོག་མ་སྤྱན་འབུལ་ཞུས་པའི་སྐབས་ལ་ཁྱོད་ཚོ་ཐ་མའི་ལོག་འཆམ་རྒྱག་དེ་ཁྱོད་ཚོ་རྒྱབ་མ་སོང་ད། དེ་འདྲས་ཀྱི་བཀའ་སློབ་གནང་ཡོད་རེད། ད་འོང་ད་རྔ་འཆམ་འདི་དང་འབྲེལ་ནས་ད་དངོས་གནས་བྱས་ན་1950་ང་གྲངས་དུ་བ་ནས་བྱས་ཨ་ནི་2001་2000་བར་དུ་གོང་ས་མཆོག་ད་མཛད་འཕྲིན་ཆེ་པོ་རེད། དེ་བར་ལ་སྐུ་ལས་ཞེ་པོ་བྱུང་ཡོད་རེད། དེ་ཡིན་པ་ཡིན་ནའི་གནས་ཚུལ་ཆུང་ཆུང་དེ་འདྲས་ལ་ཐུགས་རྗེ་ཚ་བོ་བྱས་ནས་དེ་འདྲས་ཐུགས་དྲན་གསོ་བའི་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་ཡོད་རེད། ལྷག་པར་དུ་ང་ཚོ་འདི་ལ་2015་ལོ་ལ་ཡང་ང་ཚོ་བརྟན་བཞུགས་ཅིག་གི་ཆེད་དུ་རྔ་འཆམ་འཁྲབ་པ་རྡ་རམ་ས་ཅིག་བཅར་བ་རེད། ལགས། དེ་དུས་ཙམ་པ་གོང་ས་མཆོག་ནས་ཡང་དེ་རྔ་འཆམ་དང་འབྲེལ་ནས་དངོས་གནས་བྱས་ན་དེ་རྔ་འཆམ་ཚང་མ་འཁྲབ་ཡས་ཀྱི་ང་ཚོ་མཛད་རིམ་གང་ཡོད་མ་རེད། སེར་ཕྲེང་གཅིག་པུ་ལ་འཁྲབ་ནས་མ་གཏོགས། བརྟན་བཞུགས་ལེགས་པར་གྲུབ་པའི་རྗེས་ལ་ཡང་ཨ་ནི་ཡ་ཕོ་བྲང་ཆིབས་བསྒྱུར་གནང་དུས་ཙམ་ཕོ་བྲང་གི་རྒྱལ་སྒོའི་འགྲམ་དེ་ནས་ཡ་ད་སྐུ་ངོ་ཞིག་དེ་རྔ་འཆམ་ཅིག་འཁྲབ་ཤོག་དང་ཟེར་དེ་འདྲས་བཀའ་གནང་། ཨ་ནི་རྔ་འཆམ་འཁྲབ་པའི་རྗེས་ལ་ཡ་ཨ་ནི་དེ་ལྟར་དེ་དུས་ཆོས་རྒྱལ་ལགས་ལྷན་རྒྱས་ཆོས་རྒྱལ་ལགས་བཀའ་འགུག་གནང་། ཆོས་རྒྱལ་ལགས་ད་རྔ་འཆམ་འཁྲབ་དགོས་ད་དེ་འདྲས་བཀའ་གནང་དོ། བཀའ་གནང་རེད། ཨ་ནི་དེ་ལྟར་སྐུ་པར་ཆོས་རེ་མཉམ་དུ་ཡོད་པ་དེ་སྐབས་སུ་ཨ་ནི་སྐུ་མདུན་རང་ནས་ད་རྔ་འཆམ་འཁྲབ་པའི་སྐབས་ལ་དབུ་མ་རྩ་བ་ཤེས་རབ་དང་། དེ་དབུ་མ་འཇུག་པའི་འདི་རྩ་བ་དེ་འདྲས་མཉམ་དུ་སྐྱོར་དགོས་རེད། དེ་འདྲས་བཀའ་གནང་བ་དང་། ལྷག་པར་དུ་ཨ་ནི་ཐ་མ་དེ་བ་ལ་ཡ་ཨ་ནི་ཀླུ་སྒྲུབ་རྒྱལ་གྱུར་ཅིག་ཟླ་གྲགས་རྒྱལ་གྱུར་ཅིག་ནས་རྔ་འཆམ་འཁྲབ་དུས་ཙམ་པ། དེ་འདྲས་ལབ་དགོས་ད་ཟེར་དེ་འདྲས་ཡང་དམིགས་བསལ་གྱི་བཀའ་སློབ་དེ་འདྲས་གནང་མྱོང་ཡོད་པ་དེ་འདྲས་ཀྱི་ད་བཙན་བྱོལ་ནང་ལོགས་ཀྱི་རྔ་འཆམ་དང་འབྲེལ་བའི་ད་ལོ་རྒྱུས་ད་དེ་འདྲས་འདྲ་བོ་ཡོད་རེད། ཨ་ནི་རྔ་འཆམ་འཁྲབ་ས་ཡ་ཨ་ནི་གོང་ས་མཆོག་སྐུ་མདུན་ལ་འཁྲབ་ཡོད་རེད། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་སྐུ་མདུན་ལ་འཁྲབ་ཡོད་རེད། ལྷག་པར་དུ་ས་སྐྱ་པའི་ཆ་བཞག་ཡིན་ན་ཡང་ས་སྐྱ་འདི་ཁྲི་འཛིན་42་པའི་ཨ་ནི་ཁྲི་འདོན་མཛད་སྒོ་ལ་ཡང་ང་ཚོས་དམིགས་བསལ་ཨ་ནི་འཁྲབ་སྟོན་ཞུས་ཡོད། ད་ལྟ་འདི་འདྲ་བ་ཡིན་ན། ད་ལྟ་སྐུ་པར་འདི་ར་ཡིན་ན་ད་ལྟ་ཁྲི་འཛིན་42པའི་ཨ་ནི་ཁྲི་འདོན་གྱི་མཛད་སྒོའི་ད་ལྟ་ཕེབས་བསུའི་ཆེད་དུ་འཁྲབ་པའི་སྐུ་པར་ཞིག་རེད། འདི་རྒྱབ་ཏུ་ཡོད་རྒྱུ་དེ་འོ་དེ་འདྲའི་འདྲ་ཞིག་རེད། སློབ་དཔོན་འཇམ་དཔལ་དགའ་བ་ལགས་ཀྱིས་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེའི་ཐུགས་ཞིབ་ཚ་པོ་ཞེ་པོ་ཅིག་འདི་རེད། འདི་ཡིན་དུས་ཙང་ད་ལྟ་གསུངས་པ་ནང་བཞིན་གར་འཆམ་ལ་ཡ་ཁྱེད་རང་ཚོ་ལོག་འཆམ་རྒྱག་ཡ་བྱས་པ་འདི་རྒྱབ་མ་སོང་གསུང་ཡ་སོགས་པའི་དེ་འདྲ་ཅིག་ཐུགས་ཞིབ་ཚ་པོ་ཞེ་པོ་ཅིག་དེ་ཆོས་རྒྱལ་ལགས་ཐུགས་མྱོང་འདྲ་བོ་ག་འདྲས་ཅིག་དེ་ནི་ཉམས་མྱོང་ཅིག་གསུངས། དེ་ཚོ་སྐུ་མདུན་ནས་བཀའ་གནང་པ་ཅིག་ང་ར་དྲན་གྱི་འདུག་གང་ཡིན་ཟེར་ན་སྐུ་མདུན་དྲང་པོ་ཞུ་དང་། ད་འདི་རྔ་འཆམ་དེའི་སྐོར་དེར་སྐུ་མདུན་སྐུ་ཐོག་ཚང་མ་ལོག་དེ་འདྲ་ཅིག་ཡིན་ཟེར་ལ་ཐུགས་མཉེས་པོ་ཅིག་ཞེ་པོ་ཅིག་གནང་གི་འདུག་བ། དེ་ང་རང་ཚོ་བོད་པ་རང་གི་ལགས། བོད་པ་རང་གི་མི་ཚེ་གི་ལགས་ལགས། བསམ་བློའི་འཁྲབ་སྟངས་རབ་ཅིག་བྱེད་སྟངས་རབ་ཅིག་ཡིན། གཞན་དག་ནས་དཔེ་མ་ལེན་པའི་ཟེར་བ་དེ་འདྲ་ཅིག་དགོངས་བཞེས་གནང་ཡོད་ཟེར་བ། གང་ཅི་མེད་དེ་ཞེ་པོ་ཅིག་གནང་གི་འདུག་དེ་ལྟར་ངས་ཞུས་པ་འདྲ་གང་ལྟར་ལྷ་ས་དང་དུ་རྩེ་ཕོ་བྲང་རྩེ་ལ་འདོད་རྒུ་ལྷ་ཁང་གི་ནང་ལ་ཆོ་ག་འདོན་ན་ཡང་བརྒྱད་ཁྲི་ཆ་ཆ་ཅིག་ཡོད་རུང་འདུག་ཀུན་དགའ་ཆོས་སྒྲོན་སྐུ་ཞབས་ཀྱིས་ཀྱང་རྩེ་ཕོ་བྲང་རང་ལ་འདོད་རྒུ་ཆོ་ག་འདོན་ནས་དེ་ནས་མཚམས་མཚམས་སྐུ་མདུན་དུ་བ་ཞབས་ཕྱག་ཆུ་བོ་གནང་དེ་གནང་པའི་སྒང་ལ་ཐེངས་མ་གཅིག་ལ་ཁོང་ཚོ་དེ་མ་ལྷ་ས་རྩེ་ཕོ་བྲང་ཆུ་ཚོད་བསྡམས་ས་ཅིག་ཡོད་རེད། དེ་མ་ཕྱི་ལོགས་མ་བཏོན་ནས་ཞལ་ལག་མཆོད་པའི་སྒང་ཡིན་གསུངས་རེད། དེ་འདྲ་སྐུ་མདུན་དུ་ནས་སུ་ཕྱིན་ན་ཨ་ལེ་མ་རེད་མ་རེད། ཨ་ལེ་ཁྱེད་ཚོ་ཁ་ལག་མ་ཟ་དེ་ཨ་ལེ་ཨ་ལེ་དེ་ཨ་ལེ་རྔ་འཆམ་གྱི་ཨ་ལེ་ཡི་ཅིག་འཁྲབ་དང་ཟེར་བཀའ་གནང་འདུག་ཟེར། དེ་ནས་ཡང་ནས་ཁ་ལག་ཟ་འགྲོ་བྱས་བྱས་དེ་ནས་ཡང་དེའི་ཐོག་དེ་པ་དེ་ཆ་ཅི་རོ་གང་བྱས་བྱས་རྔ་འཆམ་གྱི་དེ་འཁྲབ་དགོས་བྱུང་ཟེར་དེ་རེད་སོང་། ཅི་དང་གང་སྐུ་མདུན་ཡང་དེ་འདྲ་ཐོག་ལ་དེ་དེར་དོ་སྣང་རབ་དང་ཞིག་སོ་སོ་རང་བཞིན་གྱི་དེ་རེད་ཅེས་མི་འཁྲབ་ཡས་ཇི་ལྟར་རེད་དེ་འདྲ་ཡིན་མ་འདྲ་སོང་ང་ཚོ་སོང་ཟེར་སོང་། སློབ་དཔོན་འཇམ་དཔལ་དགའ་བ་ལགས། ད་རིང་བོད་ཀྱི་ཟློས་གར་ཚོགས་པའི་གི་མཁས་པའི་བགྲོ་གླེང་རེད། སྒྱུ་རྩལ་གྱི་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་བྱས་ནས་ད་རིང་ཁྱེད་རང་གི་རྔ་འཆམ་དང་འབྲེལ་བའི་སྐོར་ལ་ཡ་འདུག་གསུང་བཤད་གནང་ཡ་རེད། ཅིག་དེ་གའི་ཚང་མ་འདི་གནང་ཡ་བྱུང་དུས་འདིའི་ཐོག་ནས་མྱོང་ཚོར་མི་འདྲ་འདྲ་བོ་ཅིག་ག་རེ་བྱུང་གནང་སོང་། འདི་གི་ཅིག་ཕན་ཐོགས་ཡོང་བ་ཅིག་ལ་གཟིགས་ཀྱི་འདུག་ཡང་ད་ག་ནང་བཞིན་ཉམས་ཞིབ་པ་གཞན་དག་འདི་ཚོས་ཀྱིས་ཁྱེད་རང་ཉམས་ཞིབ་འདི་གནང་བ་འདིའི་ཐོག་ལ་ཡ་གཟིགས་ཚུལ་འདྲ་བོ་ག་རེ་འདུག་ཨ་ནི་ཡང་སྤྱིར་བཏང་གི་ད་ལྟ་འདི་ངས་ད་ལྟ་ང་ཚོའི་ད་ལྟ་གོང་དཀར་ལུགས་ཀྱི་གར་འཆམ་སྤྱི་དང་ཨ་ནི་ཁྱད་པར་རྔ་འཆམ་སྐོར་བཤད་རོགས་ད། དེ་ཙམ་པ་གཞི་རྩའི་ག་སོགས་རེད། དུས་སྟོན་འདིའི་ནང་ལོགས་ཡ་ཕྱི་རྒྱལ་མི་ཞེ་པོ་མང་པོ་སླེབས་ཡོད་རེད་བ། ཁོ་ཚོ་ཡང་ཁོ་ཚོ་དེ་ནང་ལོགས་ཡ་སྤྱིར་བཏང་གི་རིགས་མང་པོ་ཞིག་བྱས་འདུག་སྟེ། རྔ་འཆམ་སྒང་ལ་ཕལ་ཆེར་མི་བཅད་མི་འདུག་ཨ་ནི་ངས་ཤེས་དུས་ཙམ་པ་ཁོ་ཚོ་མང་པོ་ཞིག་ལྷག་པར་དུ་ངས་འདི་ནང་ལོགས་ཡ་ཨ་ནི་50ཐམ་པ་ཡན་ཆད་ཀྱི་ཨ་ནི་བརྙན་ཐུང་ཡོད་རེད། པར་ཡོད་ཙམ་པ་ད་ཁོ་ཚོ་རྒྱུ་ཆ་རག་པ་རྒྱུ་ཆ་དེ་ཚོ་རག་རག་དེ་ཚོ་ལ་ཁོ་ཚོ་དཔེ་ཧང་སང་ན་ཞེ་པོ་བྱས་ཡོང་གི་འདུག་དེ་འདི་འདྲའི་འདྲ་བ་ཞིག་རེད་ཤག་གཞན་དག་ད་དེ་ངས་དེ་ཁོ་ཚོའི་པི་ནང་ལོགས་ཡ་དམིགས་བསལ་ཁོ་ཚོས་ག་ས་དྲི་བ་བཏང་ཡ་ད་འདྲའི་གོ་ཤ་བྱུང་མ། ང་ཚོ་ཕ་གིའི་མཛད་རིམ་འདི་དཔེ་ག་རེ་དཔེ་དམ་པོ་ཞིག་བྱུང་སོང་། དེ་གི་དམིགས་བསལ་བགྲོ་གླེང་བྱས་དེ་འདྲའི་དྲི་བ་དྲིས་ལན་བཏང་ཡ་དེ་འདྲའི་གི་དམིགས་བསལ་གྱི་བྱུང་མ་སོང་། ལགས། ཟློས་གར་ཚོགས་པའི་གི་རྔ་འཆམ་འཁྲབ་པ་དང་དེ་འདྲ་གལ་བྱུང་ཡོད་ན། ད་འདི་ད་ལྟ་གཙོ་ཆོས་རྒྱལ་ལགས་གསུངས། ཆོས་རྒྱལ་ལགས་སྔོན་མ་འདི་ང་ལ་ཅིག་ལབ་མྱོང་ཡོད་འདྲ་ཅིག་སྔོན་མ། སྔོན་མ་ད་ང་ད་ལོ་འགབ་འདི་ད་ཤེས་པ་འདྲ། སྔོན་མ་རེད་ཅིག་རེད། ལགས་སེ། དེ་འདྲའི་ཅིག་ལ་ཁོང་ཚོ་ཟློས་གར་ཚོགས་པ་ང་ལ་རྔ་འཆམ་འདི་དྲིན་དེ་འཁྲབ་སྟངས་ཅིག་བསླབ་ར་ཅིག་བྱེད་ཟེར། ཁྱེད་རང་ག་བསྡད་ཚོ་རྒྱུས་ཡོད་རེད་ཟེར་གསུངས། ལགས་སེ། དེ་ད་མི་དེ་རང་ཚོ་ཅིག་ལབ་སྟངས་ཅིག་ངས་ག་རེ་ག་ཚད་ཤེས་མི་ཐུབ་པའི་ཅིག་འཁྲབ་སྟངས་ཅིག་བསླབ་ཡིན། ཁོང་ཚོ་ཟློས་གར། ལགས་སེ། ཟློས་གར་འཁྲབ་སྟངས་ཅིག་བསླབ། དེ་འདྲ་དུས་ཚོད་རབ་ཅིག་གནད་འགག་རབ་ཅིག་ཡོད་པ་ཅིག་སྒང་ལ་ཁོང་ཚོས་ངས་བསླབ་བཞག་པའི་ཟློས་གར་འཁྲབ་སྟངས་འདི་ངས་བསླབ་པ་ནང་བཞིན་གཞུག་གུ་འཁྲབ་མ་སོང་། ལགས་སེ། གང་ཡིན་ཟེར་ན། དེའི་ནང་ནས་ཨ་ལས་མ་འདྲ་ཚར་འདི་ད་རྔ་ཆེན་འདི་འདྲའི་རྐྱང་རྐྱང་རྡུང་གི་རེད་པ། འདི་འདྲ་འདི་འདྲ་རྐྱང་རྐྱང་རྡུང་གི་རེད། ཁོང་ཚོས་འདི་མ་ཚད་འདི་འདྲ་ཟེར་འདི་འདྲ་རྡུང་ཡས་ཟེར། དེ་སྐུ་མདུན་ཐུགས་ལ་ཅིག་མ་བབས་པ་ཅིག་བབས་མེད་འགྲོ་ཟེར་ང་དོགས་པ་ཟེར། ལགས་སེ། དེ་ནས་ཐེངས་མ་ཅིག་བ་དེ་འཁྲབ་ནས་ཅིག་དེ་རྒྱུག་ཁུར་མི་འདུག་ལགས་སེ། འཁྲབ་མ་སོང་། ལགས་སེ། བ་དེ་འདྲ་ཅིག་ཁོང་ཚོས་ཅིག་འཁྲབ་སོང་། ལགས་སེ། དེ་དང་པོ་ཐོག་མ་ངས་བསླབ་པ་ནང་བཞིན་འཁྲབ་མ་སོང་། ངས་ང་མི་གཏོང་། གོང་དཀར་ཆོས་སྡེའི་རྔ་འཆམ་ག་འདྲའི་འཁྲབ་སྟངས་ཡིན་ན་འཁྲབ་སྟངས་འདི་འདྲ་འདི་འདྲ་རེད་ཟེར་བ་ནི་ཁོ་རང་ཚོ་ཉིན་མོ་ཁ་ཤས་རང་ང་ཡོད་སྐད་དང་ཅིག་དེ་ཟློས་གར་སྐད་དང་ཅིག་ད་དང་པ་ལག་པ་གཡོན་མ་འདི་འདུག་བཏང་ཡ་དེ་ག་རང་ཁག་པོ་ཞེ་པོ་ཡོད་ས་རེད་བ། འདི་ཁག་པོ་ཡོད་རེད། ད་མི་ཁོ་ཚོས་མི་གང་ཞིག་བ་དེ་བྱས་མ་ཟིན་འདུག་ལགས་སེ། རྔ་འདི་འདི་འདྲ་ཡིན་འདུག་ང་ཚོ་མི་རྔ་ཆེན་འཁྲབ་དུས་ཙམ་གང་འདུག་གང་འདུག་རེད། འདི་འདྲ་རྐྱང་རྐྱང་བྱེད་པ་རེད། འདི་གང་ཞིག་ཅིག་གོམས་ཚར་དུས་ཙམ་ཡག་པོ་ཡོང་གི་འདུག་བ། ལགས་སེ། རྔ་གཡོག་ཁོ་རང་དཔེར་ན་ཅི་རེད་བ། རྔ་གཡོག་ད་ག་སེ་མ་རེད། རྔ་གཡོག་འདི་འདྲ་རིང་པོ་ཙམ་ ཆེན་པོ་བ་ད། རེད་རེད། ཆེན་པོ་བ་རེད། ལགས་སེ། ད་ང་ཚོ་བཀའ་མོལ་ཞུས་པ་ཡིན་ན་ད་མང་པོ་ཞུ་གི་རེད། ལོ་རྒྱུས་དང་རིག་གཞུང་ཕྱུག་པོ་བཅས་ཡིན་དུས་ཙང་ད་ཡིན་ནའི་དུས་ཚོད་མེད་པ་ཡིན་དུས་ང་ལས་རིམ་དེ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་སློབ་དཔོན་འཇམ་དཔལ་དགའ་བ་ལགས་དང་ཆོས་རྒྱལ་ལགས་རྣམ་པ་གཉིས་ ང་ཚོའི་ལས་རིམ་འདི་ནང་ཕེབས་བྱས་ནས་ད་རྔ་འཆམ་དང་འབྲེལ་བའི་སྐོར་ལ་ཡང་ངོ་སྤྲོད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།